རྩིས་འཕྲུལ་གླིང་དུ་བཞུགས་པའི་གི་དྲ་གྲོགས་ཡོངས་རྫོགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ངས་ལེ་ཝལ་དེ་ཚོ་ཐམས་ཅད་དུ་ག་འདྲ་བཟོ་དགོས་སུ་ཡོད་མེད། ཡིན་ན་ལ་མ་དཔེ་གི་བཟོས་དགོས་སུ་དེ་ཚོ་ཐམས་ཅད་བེད་སྤྱོད་ག་འདྲ་བཟོ་གཏུབ་དགོས་སུ་ཡོད་མེད། དེ་ཞིག་བསྟན་ལེ་ཡོང་གོ། དེ་ནས་ལེ་ཝལ་ཁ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 ་ལ་མ་དཔེ་ཁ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 ་བཟོས་དགོས་ན། དེ་ནས་དཔེར་ན་ལེ་ཝལ་དང་པོ་ཟེར་བ་འདྲ་ཞིག་དེ་མགོ་ལ་ཤར་ན་ལྟ་བུ་ཡིན་ནི་མིན་ལ་ཁོ་རང་གི་ལེ་ཝལ་དེ་ཁོ་རང་ཆ་ཚང་མགོ་ནས་མཇུག་བར་དུ་ལ་འགྲིག་འགྲོ་མཁན། ཨོ་དེ་འདྲའི་བཟོ་ཅིག་སྒྲིག་སྟངས་ཅིག་ཡོད་རེད། ད་ལྟ་དེ་རིང་བསྟན་ལེ་ཡོང་གོ། ད་ད་ལྟ་ང་ཚོ་རང་ན་ལ་མ་དཔེ་བཟོ་ས་ནང་ལ་མ་དཔེ་འདི་AB་གཉིས་མ་གཏོགས་མི་འདུག་ཨ། ད་དཔེར་ན་B་དེ་དཔེ་ཅིག་བཤད་དགོས་ན། ཨོ་ད་C་རེད་སོང་ཨ། དེ་ནས་འདི་ལ་ལེ་ཝལ་གཉིས་པ་བཏགས། དེ་ནས་ཡང་དཔེ་ཅིག་བཤད། ལེ་ཝལ་གསུམ་པ་བཟོ། ཡང་དཔེ་ཅིག་བཤད། ད་ལེ་ཝལ་བཞི་པ་བཟོ་ག་ག་ཟེར་ན་འདི། ད་རང་ན་ལེ་ཝལ་དང་པོ་དེ་འདི་ན་བཟོས་ནས་ལེ་ཝལ་དང་པོའོ་ཟེར་འདི་ན་རྫོགས་བསྡད་འདུག་ཨ། ད་འདི་ན་ལ་ཤོག་གུ་གསར་པ་བཟོ་ཡོད། འདྲེ་བཟོ་བཟོ་འོང་དེ་ད་དཔེར་ན་འདི་རྒྱ་ལོག་ལ་དགོས་མ་རེད་བ། རྒྱ་ལོག་ལ་མ་དགོས་དུས་འདི་ནས་འགོ་བཙུགས་འགྲོ་ག་ཅི། C་དེ་ད་ན་མ་ཁར་ན་ལེ་ཝལ་གཉིས་པ་རེད་འགྲོ་གི་འདུག་ཨ། དེ་ནས་འདི་མ་མཐའ་ཟིག་ད་ག་འདྲ་ཟིག་མཐའ་སོང་ན་འགྲིག་གི་རེད། སྡེ་ཚན་ཁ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 ་བཟོས་མ་ལུས་སོང་ན་འགྲིག་གི་རེད། ད་ལྟ་སོ་སོ་གང་དེ་དགའ་གི་ལྟ་རྒྱུ་རེད། ད་རིན་ཆེན་སེང་དེ་བཟང་བ་བྱ་བ་ཞིག་ལེ་ཝལ་གཉིས་པ་དེ་ནས་འགོ་བཙུགས་གི་འདུག་ཨ། དེ་ནས་ལེ་ཝལ་གཉིས་པ་དེ་མུ་མཐུད་མ་བཟོ་སོང་ན། ཨོ་ལེ་ཝལ་གཉིས་པ་དེ་ན་རྫོགས་སོང་ཨ། ད་འདི་ལེ་ཝལ་གསུམ་པ་D་བཟོ་གི་རེད། ལེ་ཝལ་གསུམ་པ་D་བཟོ། དེ་ནས་ལེ་ཝལ་གསུམ་པ་འགོ་བཙུགས་འོང་རེད། ད་འདི་ནས་སེམས་ཅན་ཀུན་གྱི་ངན་སོང་གི། ད་དེ་ནས་མི་ལེ་ཝལ་གསུམ་པ་ཡིན་དུས། ཨོ་ལེ་ཝལ་གསུམ་པ་དེ་ན་རྫོགས་སོང་ཨ། ད་འདི་བཞི་པ་བཟོ་ག་ཆོག་ལེ་རེད། དེ་ནས་ན་ལེ་ཝལ་བཞི་པ་རེད་སོང་ཨ། ད་ན་ལ་བཞག་ནས་ཕྱིན་པ་ཅིག་བཟོས་ན་ཁོ་E་དེ་རུ་མུ་མཐུད་འགྲོ་ས་རེད། ཁོ་རང་གི། ད་འདི་ལེ་ཝལ་བཞི་པ་མུ་མཐུད་ནས་འདི་འདྲ་བཟོ་འགྲོ་ཆོག་ལེ་རེད། ཨོ་ད་ད་ན་ལེ་ཝལ་བཞི་པ་རྫོགས་སོང་ཨ། ད་EF་རེད་སོང་ཨ། ཨོ་F་ལ་ལེ་ཝལ་ལྔ་པ་བཟོ། དེ་ནས་ལེ་ཝལ་དྲུག་པ། ལེ་ཝལ་བདུན་པ། ལེ་ཝལ་བརྒྱད་པ། ཨོ་ད་དེ་འདྲ་བཟོ་འགྲོ་ཆོག་ལེ་རེད། ད་འདི་ལེ་ཝལ་ལྔ་པ། ད་ད་ན་ལེ་ཝལ་ལྔ་པ་རྫོགས་སོང་ཨ། ད་ད་ན་འོང་ཤོག་ལེ་གསར་པ་ཅིག་བཟོ། དེ་ལས་དེ་ནས་G་བཟོ་གི་རེད། ལེ་ཝལ་དྲུག་པ་ཡོད་རེད། ལེ་ཝལ་དྲུག་པ་རེད་སོང་ཨ། དེ་ནས་འོང་མུ་མཐུད་ཡིན་འགྲོ་ཆོག་རེད། ཨོ་ཡ་དེ་ན་ད་ཐར་ཀ་ལེ་ཝལ་དྲུག་པ་དེ་ད་ན་ཚང་རེད་སོང་ཨ། ད་འདི་ན་ལ་འོང་ཐོབ་པ་ཅིག་བཟོ། དེ་ནས་H་རེད། ད་ལེ་ཝལ་བདུན་པ་རེད་སོང་ཨ། ལེ་ཝལ་བདུན་པ། ལེ་ཝལ་བརྒྱད་པ་དེ་ནས་འགོ་བཙུགས་ནས། ཨོ་ཡ་ལེ་ཝལ་བརྒྱད་པ་དེ་ན་ལེ་ཝལ་བརྒྱད་པ་དེ་ན་ཚར་བསྡད་འདུག་ཨ། ད་འདི་ནས་མི་མུ་མཐུད་ནས་དེ་ནས་ལེ་ཝལ་དགུ་པ་འགོ་བཙུགས་འགྲོ་ཆོག་རེད། ཨོ་ལེ་ཝལ་དགུ་པ་ད་འདི་ནས་འགོ་བཙུགས། ཤེས་རབ་ལེ་ཝལ་འདི་ནས་འགོ་བཙུགས་སྲིད་དོ། ཡ་ད་འདི་ནས་མི་ལ་མུ་མཐུད་ཡོད་འགྲོ་དུས། ཨོ་ཤེས་རབ་ལེ་ཝལ་དེ་ན་རྫོགས་སོང་ཨ། ད་ཡང་གསར་པ་ཅིག་བཟོ། ད་ལེ་ཝལ་10་པ་ད་བསྔོ་བ་ལེ་ཝལ་བཟོ་གི་ར། ད་བསྔོ་བ་ལེ་ཝལ་འདི་ནས་འགོ་བཙུགས་སྲིད་དོ། ད་བསྔོ་བ་ལེ་ཝལ་འདི་ན་རྫོགས་སོང་། ད་གི་སྤྱོད་འཇུག་ལེ་ཝལ་10་ད་ང་ཚོ་ལེ་ཝལ་སྡེ་ཚན་ཁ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 ་ཟིག་ཤེས་ཡི་བཙུགས་ཟིག་རེད། རང་འགུལ་གི་ཁོ་རང་ལེ་ཝལ་10་པ་ལེ་ཝལ་10་པ་ཏག་ཏག་སླེབས་འདུག་ལེ་རེད། ཤོག་ལེ་ཚང་མ་ལེ་ཝལ་དགུ་པ་ལ་དགུ་པ་ཏག་ཏག་སླེབས་འདུག་ལེ་རེད། ད་འདི་འདྲའི་བཟོ་དུས་སྡེ་ཚན་10་ཁ་ཏག་ཏག་སླེབས་འདུག་ལེ་རེད། ད་དཔེར་ན་འདི་འདྲའི་བཟོ་དུས་ད་ལྟ་ང་ཚོ་ན་ལེ་ཝལ་ཁེ་རེ་ཙམ་བརྗེས་ཡོད་མ་རེད་བ། ད་འོང་རྗེས་ནས་ཅིག་བརྗེ་པོ་འདྲ་ཞིག་བརྗེས་བསམ་ན། ད་འདི་འདྲའི་བཟོས་ན་ཕན་ཐོགས་སྐྱེ་བ་ལེ་རེད་ཟེར་དུས་བརྗེ་པོ་འདྲ་ཞིག་བརྗེས་བསམ་ན། ཨོ་ད་ང་ཚོ་དཔེར་ན་ལེ་ཝལ་དགུ་པ་ཤེས་རབ་ཀྱི་ལེ་ཝལ་ཟེར་མི་འདྲ་བ་དེ་འདྲའི་བཟོ་ཡི་མ་བྲི་ལེ་མ་གཏོགས་ལེ་ཝལ་དགུ་པ་ཁེ་རེ་བརྗེས་ག་ན་མི་རེད་ཁི། ད་བརྗེ་པོ་བརྗེ་དགོས་ཁི་དྲན་ན། ཨོ་ཨ་ན་འགྲོ་བརྗེ་གི་ཆོག་ད་དགུ་པ་ཤེས་རབ་ཀྱི་ལེ་ཝལ་ཟེར་མི་འདྲ་ཞིག་བཟོ་ག་ཅི། ལེ་ཝལ་དེ་ཕར་སྣོག་འགོ་གི། ཨོ་དགུ་པ་ཤེས་རབ་ཀྱི་ལེ་ཝལ་ཟེར་ག་ག་ཟེར་ན། ད་འདི་ནས་མི་ལ་ཁྲིག་སེ་ཁོ་རང་ཤེས་རབ་ལེ་ཝལ་ས་ནས་མི་ལ་ཁྲིག་སེ་བརྗེས་ཚར་རེད། དཔེར་ན་བརྒྱད་པ་ལ་དེ་ར་དགུ་པ་ནས་ཡར་དགུ་པ་ཤེས་རབ་ཀྱི་ལེ་ཝལ་ཟེར་ཨ་ནི་མི་ཁྲིག་སེ་ཤོག་གྲངས་ཆ་ཚང་བརྗེས་ཚར་ལེ་ར། རང་འགུལ་གི་བརྗེ་འགྲོ་ལེ་ར། ད་10་པ་བར་དུ་ལེ་འདི་ར་ཨ་ན་དགུ་པ་འདུག་ཨ། ཨོ་དགུ་པ་ཤེས་རབ་ཀྱི་ལེ་ཝལ། ད་10་པ་བསྔོ་བའི་ལེ་ཝལ་ཟེར་ག་ན། དེ་ཡང་གཅིག་པ་གཅིག་རྐྱང་རེད་ཨ་ན་ལ། དེ་ལེ་ཝལ་དེ་ཕར་སྣོག་10་པ་བསྔོ་བའི་ལེ་ཝལ་ཟེར་མི་འདྲ་ཟེར་བྲིས་ག་ན། དཔེར་ན་བསྔོ་བའི་ལེ་ཝལ་འདི་ནས་འགོ་བཙུགས་ཡོད་ས་ར། ཨར་10་པ་བསྔོ་བའི་ལེ་ཝལ། ཨོ་དེ་འདྲའི་བཟོ་ཡི་ཚེ་ཚང་མ་བརྗེ་ནི་རེད། ཨོ་ད་དེ་འདྲའི་བཟོ་བརྗེ་བ་བརྗེ་ཆོག་ཟིག་དང་ནས་གི་རྩིས་འཕྲུལ་དུ་སྒྲིག་འཛུགས་ཀྱི་བསླབ་ཐུབ་ན། དེ་ནས་རྗེས་མ་བརྗེ་བ་བརྗེ་དགོས་ན་དཔེ་ལས་སླ་པོ་སྟབས་བདེ་པོ་དེ་འདྲའི་རེད་འགྲོ་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེ་ཚོ་ཐམས་ཅད་སྒྲིག་འཛུགས་དང་ལྡན་པ་ཅིག་བཟོ་ཐུབ་ན་དཔེ་ཡག་པོ་ཡོད་ལེ་རེད་གོ། ལགས་སོ། ད་དེ་དེ་རིང་གི་སློབ་ཚན་ཡིན་གོ།